ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་བརྒྱད་པ་ཁྲུམས་སྟོད་ཟླ་བའི་ཚེས་པ་29དང་། ཕྱི་ལོ་2021ལོའི་ཟླ་བ་10པའི་ཚེས་5། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ལྡི་ལིར་ཐའེ་ཝན་གཞུང་ཚབ་དང་མཇལ་འཕྲད་ཞུས་པའི་སྐོར་དང་། སུད་སི་བོད་མི་རྣམས་ནས་བོད་ཀྱི་ཆབ་སྲིད་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོ་ལགས་ཀྱི་དགོངས་རྫོགས་ལོ་མཆོད་སྨོན་ལམ་འཚོགས་པའི་སྐོར། འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ལྡེ་ར་ལྡུན་དང་ཧི་མ་ཅལ་ཁུལ་གྱི་བོད་མིའི་གཞིས་ཆགས་སུ་འཚམས་གཟིགས་གནང་བའི་སྐོར། མེས་པོ་དམ་པ་བདག་ཉིད་ཆེན་པོ་གྷན་དྷིའི་འཁྲུངས་སྐར་ཉིན་ཅོན་ཏ་ར་ཁུལ་གྱི་བོད་མི་རྣམས་ནས་ཁོར་ཡུག་གཙང་བཟོའི་ལས་འགུལ་སྤེལ་བའི་སྐོར། འཇར་མ་ནི་བོད་རིགས་ཚོགས་པས་དབུས་རྒྱུན་གསར་འདེམས་གནང་བའི་སྐོར། ད་ག་ནང་བཞིན་ཤེས་རིག་ལས་ཁུངས་ནས་སློབ་ཚན་ཁྲིད་ཐབས་དང་འབྲེལ་བའི་རྣམ་དཔྱོད་རིག་རྩལ་སྐོར་གྱི་བགྲོ་གླེང་ཞིག་སྐོང་ཚོགས་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་མུ་མཐུད་གཟིགས་རོགས་གནང་། ཁ་སང་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱལ་ས་ལྡི་ལིར་ཐའེ་ཝན་གཞུང་ཚབ་སྐུ་ཞབས་གེར་བའུ་ཤིན་མཆོག་གི་ལས་ཁུངས་སུ་ཆེད་ཕེབས་ཀྱིས་ཁོང་དང་མཇལ་འཕྲད་ཞུས་གནང་འདུག། སྤྱིར་ད་ལན་དཔལ་ལྡན་སྲིད་སྐྱོང་མཆོག་རྒྱལ་ས་ལྡི་ལིར་གཞུང་འབྲེལ་ཕྱོགས་ཕེབས་གནང་བ་ཐེངས་གསུམ་པ་དེ་ཆགས་ཀྱི་ཡོད་པ་རེད། འདས་པའི་ཐེངས་གཉིས་རིང་ལ་ཡང་རྒྱ་གར་གྱི་གཞུང་འབྲེལ་མི་སྣ་ཁག་མཇལ་འཕྲད་ཞུས་ཡོད་པ་དང་། ད་ལན་ཉིན་གཅིག་རིང་གི་ལྡི་ལིར་ཐེངས་གསུམ་པའི་ཕྱོགས་བསྐྱོད་སྐབས་འདིར། གཙོ་བོ་ལྡི་ལིར་རྟེན་གཞི་བྱས་པའི་ཕྱི་རྒྱལ་གཞུང་ཚབ་ཁག་གི་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་འདུག་པ་དང་། དེ་ཡང་ད་ལན་གཙོ་བོ་ཐའེ་ཝན་གཞུང་ཚབ་དང་། དེ་མིན་གཞུང་ཚབ་གཞན་ཁག་གཉིས་ཀྱི་གནད་ཡོད་མི་སྣ་སོགས་མཇལ་འཕྲད་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་རྒྱལ་ས་ལྡི་ལིར་ཉིན་གཅིག་གི་གཞུང་འབྲེལ་ཕྱོགས་ཕེབས་ལེགས་གྲུབ་ཀྱིས། ད་རིང་གཟའ་མིག་དམར་སྔ་དྲོར་ཕྱིར་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་བྱུང་ཡོད་པ་རེད། ཁ་ཉིན་རེས་གཟའ་སྤེན་པའི་ཉིན་སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་གོ་སྒྲིག་འོག་སུད་སིར་རྟེན་གཞི་བྱས་པའི་རི་ཀོན་ཆོས་འཁོར་དགོན་དུ་བོད་ཀྱི་ཆབ་སྲིད་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོ་ལགས་དགོངས་པ་རྫོགས་ནས་ལོ་གཅིག་འཁོར་བའི་ལོ་མཆོད་སྨོན་ལམ་ཚོགས་འདུག། དེ་ཡང་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་དགེ་བཤེས་ཐུབ་བསྟན་ལེགས་སྨོན་ལགས་དབུ་བཞུགས་ཐོག་དགེ་འདུན་པ་ཁག་ཅིག་དང་བོད་མིའི་སྒྲིག་འཛུགས་སུད་སི་སྐུ་ཚབ་དོན་ཁང་གི་ལས་བྱེད་སྐལ་ལྡན་མཚོ་མོ་ལགས། སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་དང་ཚོགས་གཞོན་བསྟན་འཛིན་དབང་འདུས་ལགས། སུད་སིར་གནས་བཞུགས་བོད་མི་མང་སྤྱི་འཐུས་ཟུར་པ། བོད་ཀྱི་ཆབ་སྲིད་བཙོན་ཟུར་ཁག་ཅིག། སུད་སིར་ས་གནས་ཀྱི་བུད་མེད་ཚོགས་པ། ཆོས་བརྒྱུད་སྐུ་ཚབ་རྣམ་པ། ཡུ་རོབ་གཞོན་ནུ་མཐུན་ཚོགས། སུད་བོད་མཛའ་འབྲེལ་ཚོགས་པའི་སྐུ་ཚབ། ས་གནས་མང་ཚོགས་བཅས་ནས་བོད་ཀྱི་ཆབ་སྲིད་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོ་ལགས་དགོངས་པ་རྫོགས་ནས་ལོ་གཅིག་འཁོར་བའི་ལོ་མཆོད་སྨོན་ལམ་ཚོགས་འདུག། ཆབ་སྲིད་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོ་ལགས་ནི་ཕྱི་ལོ་1929ལོར་ལྷ་སའི་ནུབ་ཕྱོགས་ཆུ་ཤུལ་རྫོང་ཁོངས་རྟ་དཀར་གཞིས་སུ་འཁྲུངས་ཤིང་། ཕྱི་ལོ་1952ལོར་ཚ་སྤྲུལ་རིན་པོ་ཆེས་བཀོད་མངགས་བཞིན་ལྷ་སའི་སློབ་ཆུང་དང་པོའི་དགེ་རྒན་གྱི་ཕྱག་ལས་གནང་འདུག། ཕྱི་ལོ་1964ལོར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ལ་རྒྱ་མིས་སྐྱོན་བརྗོད་བྱས་པའི་ལས་འགུལ་ཞིག་འགོ་བཙུགས་ཤིང་། ལྷ་སའི་སློབ་གྲྭ་ཆུང་བ་ཁག་གཉིས་དང་ལྷ་སའི་རིག་གཞུང་ཁྲུའུ་ཡི་ལས་བྱེད་རྣམས་ཚོགས་ནས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ལ་སྐྱོན་བརྗོད་བྱས་པའི་བསམ་འཆར་ཤོད་སྐབས། སྟག་སྣ་འཇིགས་མེད་བཟང་པོ་ལགས་ཀྱིས་མོས་མཐུན་མ་བྱས་པར་ཕྱི་ལོ་1965ལོར་ཐོག་མར་གྲྭ་བཞི་བཙོན་ཁང་དང་དེ་ནས་གསང་ཡིབ་བཙོན་ཁང་དུ་ལོ་གསུམ་རིང་བཙོན་འཇུག་བྱས་འདུག། ཕྱི་ལོ་1970ལོར་གསར་བརྗེ་ངོ་ལོག་པར་རྒྱབ་སྐྱོར་བྱེད་མཁན་གྱི་ཉེས་མིང་འོག་ལ་སླར་ཡང་འཛིན་བཟུང་གིས་དུས་བཀག་བཙོན་འཇུག་ལོ་10བཟོས་ཏེ། གློད་གྲོལ་ཐོབ་འདུག། ཕྱི་ལོ་1983ལོར་ལྷ་སར་བོད་རང་བཙན་གྱི་སྦྱར་ཡིག་སྦྱར་བར་བརྟེན། ཡང་བསྐྱར་འཛིན་བཟུང་བྱས་ཏེ་དུས་བཀག་བཙོན་འཇུག་ལོ་15དང་། ཕྱི་ལོ་1988ལོར་བཙོན་ཁང་དུ་བོད་རང་བཙན་གྱི་སྐད་འབོད་གནང་བར་ཉེས་ཁྲིམས་ལོ་5སྤར་འདུག། ད་ག་ནང་བཞིན་ཕྱི་ལོ་1992ལོར་སུད་སི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་ཚོགས་མི་ལྔ་གྲྭ་བཞི་བཙོན་ཁང་དུ་གཟིགས་སྐོར་ལ་ཕེབས་སྐབས་སྐད་འབོད་གནང་བར་བརྟེན་ལོ་8སྤར་བ་བཅས། སྟག་སྣ་འཇིགས་མེད་བཟང་པོ་ལགས་ཁྱོན་མི་ལོ་32རིང་རྒྱ་ཡི་བཙོན་འོག་ཏུ་ཚུད་པ་ཞིག་ཡིན་པ་རེད། དམ་པ་ཁོང་ནི་བཙོན་ཁང་དུ་དུས་ཡུན་རིང་ཤོས་མྱངས་མྱོང་བའི་བོད་མི་ཆབ་སྲིད་བཙོན་ཟུར་ཞིག་ཡིན་པ་དང་། བཙོན་འོག་ཏུ་ཚུད་སྐབས་དཀའ་སྡུག་ཚད་ལས་འདས་པ་མྱོང་དགོས་བྱུང་ཡོད་མཐར། ཕྱི་ལོ་2002ལོར་སྨན་བཅོས་སླད་ཨ་རིར་ཕེབས་ཐུབ་པ་བྱུང་བ་དང་། སྨན་བཅོས་སུ་ཞུགས་སྐབས་ཨ་རིའི་མཐོ་རིམ་མི་སྣ་མཇལ་འཕྲད་དང་མང་ཚོགས་ལ་བོད་དོན་དྲིལ་བསྒྲགས་བཅས་གནང་ཡོད་པ་རེད། དེ་རྗེས་སུད་སི་གཞུང་ནས་ཁོང་ལ་སྐྱབས་བཅོལ་གདན་ཞུ་བྱས་པ་ནས་བཟུང་སུད་སིར་བཞུགས་པ་དང་། སུད་སིར་བཅའ་བཞུགས་རིང་ཧྥ་རན་སི་བོད་དོན་རྒྱབ་སྐྱོར་ཚོགས་པར་འབྲེལ་བ་བྱས་ནས། བོད་ནང་གི་ཆབ་སྲིད་བཙོན་པའི་གནས་སྟངས་དང་རྒྱ་དམར་གྱི་གདུག་རྩུབ་གཏོང་སྟངས་སྐོར་ལ་དྲིལ་བསྒྲགས་གང་ཐུབ་བྱས་འདུག། ཕྱོགས་མཚུངས་ཉེ་འཁོར་གྱི་རྒྱལ་ཁབ་སྦེལ་ཇི་ཡམ་དང་སི་པེན་དུ་བོད་དོན་དྲིལ་བསྒྲགས་ཆེད་བསྐྱོད་པ་མ་ཟད། ཕྱི་ལོ་2003ནས་སྔ་ཕྱི་ཐེངས་གཉིས་སུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། བོད་མིའི་རང་དབང་། བོད་ཀྱི་ཁོར་ཡུག་ད་ག་ནང་བཞིན་བོད་ནང་གི་ཆབ་སྲིད་བཙོན་པའི་གནས་སྟངས་བཅས་ཞུས་ཡོད་པ་རེད། དམ་པ་ཁོང་གི་མི་ཚེའི་ལོ་རྒྱུས་བོད་ཡིག་དང་རྒྱ་ཡིག་བཅས་སུ་ཞིབ་ཕྲ་འཁོད་པའི་དཔེ་དེབ་ཀྱང་མཇལ་རྒྱུ་ཡོད་པ་རེད། དམ་པ་ཁོང་སྔ་ལོའི་སྤྱི་ཟླ་10པའི་ཚེས་17རེས་གཟའ་སྤེན་པའི་ཉིན་སུད་སི་ས་གནས་ཏུར་བན་ཐལ་ཞེས་པའི་རྒན་གསོ་ཁང་ཞིག་ཏུ་དགོངས་པ་རྫོགས་འདུག། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཉེ་དུས་ཕྱི་ཚེས་1ཉིན་རྒྱ་གར་བྱང་ཕྱོགས་དོན་གྲུབ་གླིང་བོད་མིའི་གཞིས་ཆགས་སུ་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་གསེར་གྱི་རྟགས་མའི་རྩེད་འགྲན་ཐེངས་26པའི་དབུ་འབྱེད་མཛད་སྒོར་སྐུ་མགྲོན་གཙོ་བོར་ཆེད་ཕེབས་གནང་ཡོད་པ་དང་། ཕྱི་ཉིན་ཕྱི་ཚེས་2ཉིན་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་དོན་གྲུབ་གླིང་དང་མ་སུ་རི། མན་ཌུ་ཝ་ལ། རཱཇ་པུར། བདེ་སྐྱིད་གླིང་བཅས་ཀྱི་ས་གནས་ཏོག་དབྱིབས་གཉན་རིམས་ཛ་དྲག་ལས་དོན་ཚོགས་ཆུང་དང་ལྷན་དུ་ཚོགས་འདུ་སྐོང་ཚོགས་གནང་ཡོད་པ་མ་ཟད། བདེ་སྐྱིད་གླིང་ས་གནས་འཕྲོད་བསྟེན་སྨན་ཁང་དུ་ཆེད་ཕེབས་ཀྱིས་སྨན་ཁང་གི་ལས་བྱེད་དང་ལྷན་དུ་ཚོགས་འདུ་སྐོང་ཚོགས་ཡང་གནང་འདུག། ཕྱོགས་མཚུངས་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ལ་ཁན་ཝ་ལ་དང་ས་སྟོན་ཁམས་ཀ་ཐོག་བོད་མིའི་གཞིས་ཆགས། ཀུམ་རའོ་ག་པ་བོད་མིའི་གཞིས་ཆགས། པུར་ཝ་ལ་ས་སྐྱ་གཞིས་ཆགས། སྤོན་ཊ་ཆོལ་གསུམ་གཞིས་ཆགས་བཅས་སུ་ཆེད་ཕེབས་ཀྱིས་ས་གནས་སུ་ལས་གཞི་ལག་བསྟར་གནང་མུས་ཁག་ལ་རྟོག་ཞིབ་ཡང་གནང་འདུག། སྤྱི་ཟླ་10པའི་ཚེས་2སྟེ་རྒྱ་གར་གྱི་མེས་པོ་དམ་པ་བདག་ཉིད་ཆེན་པོ་གྷན་དྷི་མཆོག་གི་འཁྲུངས་སྐར་དུས་ཆེན་དང་བསྟུན། རྒྱ་གར་བྱང་ཕྱོགས་ཅོན་ཏ་ར་ནང་ཆེན་བོད་མིའི་ས་གནས་འགོ་འཛིན་ལས་ཁུངས་དང་། སྦིར་བོད་ཁམས་བཟོ་གཞི་ཚོགས་པ་ཐུན་མོང་གི་གོ་སྒྲིག་འོག་ལ། རྒྱ་གར་གཞུང་གི་གཙང་བཟོའི་ལས་འགུལ་Swachh Bharat Abhiyan་ཞེས་པར་རྒྱབ་སྐྱོར་དང་རྒྱ་གར་གཞུང་མང་གཉིས་ཀྱི་བཀའ་དྲིན་མཚོན་སླད་ཁོར་ཡུག་གཙང་བཟོའི་ལས་འགུལ་ཞིག་སྤེལ་གནང་འདུག། དེ་ཉིན་ས་གནས་སུ་མཛད་སྒོ་སྟབས་བདེ་ཞིག་ཚོགས་ཡོད་པ་དང་། མཛད་སྒོའི་ཐོག་ཅོན་ཏ་ར་ནང་ཆེན་ས་གནས་འགོ་འཛིན་པད་མ་གཡུ་སྒྲོན་ལགས་དང་། སྦིར་སྡེར་བརྒྱད་ས་གནས་འགོ་འཛིན་ཚེ་རིང་ཕུན་ཚོགས་ལགས། ས་གནས་གྲོང་གསེབ་ལྷན་ཚོགས་ཀྱི་འགོ་དཔོན་བན་དྷ་ན་དེ་བི་ལགས། ད་ག་ནང་བཞིན་རའི་བཱད་རམ་ལགས་བཅས་ལྷན་ཞུགས་གནང་འདུག། མཛད་སྒོ་གྲུབ་པའི་རྗེས་ལ་ཡང་ཁོར་ཡུག་གཙང་བཟོའི་ལས་གཞི་དངོས་སུ་འགོ་འཛུགས་གནང་འདུག། བར་ལམ་ཏོག་དབྱིབས་གཉན་རིམས་ཁྱབ་གདལ་རྐྱེན་པས་ཚོགས་འདུ་སོགས་འཚོགས་རྒྱུར་འགོག་རྐྱེན་བཟོས་ཡོད་པ་བཞིན། ཡུ་རོབ་ཡུལ་གྲུ་འཇར་མ་ནི་བོད་རིགས་ཚོགས་པའི་ཚོགས་ཆེན་དེ་ཡང་ལོ་སྔ་མར་འཚོགས་མ་ཐུབ་པར་ཕར་འགྱངས་རིམ་པ་ཞིག་བཏང་དགོས་བྱུང་བ་དང་། མཐའ་མ་ཁེ་ཉིན་རེས་གཟའ་སྤེན་པ་དང་ཉི་མ་བཅས་ཉིན་གྲངས་གཉིས་རིང་འཇར་མ་ནི་བོད་རིགས་ཚོགས་པས་ཧྥ་རེང་ཧྥུར་གྲོང་ཁྱེར་དུ་ཚོགས་ཆེན་དངོས་སུ་སྐོང་ཚོགས་ཐུབ་ནས་དབུས་རྒྱུན་ལས་འཐུས་མི་གསར་འདེམས་གནང་ཐུབ་པ་བྱུང་འདུག། ཚོགས་ཆེན་ཐོག་སུད་སི་དོན་ཁང་ནས་དོན་གཅོད་འཆི་མེད་རིག་འཛིན་ལགས་དང་དོན་ཁང་གི་ལས་བྱེད་བསོད་ནམས་མཐར་ཕྱིན་ལགས་ཕེབས་ཞུགས་གནང་ཡོད་པ་རེད། ཚོགས་བཅར་བའི་ཁོངས་སུ་མུ་ནིག་ས་གནས་བོད་རིགས་ཚོགས་པའི་སྐུ་ཚབ་མ་གཏོགས་གཞན། འབར་ལིན་དང་ཧྥ་རེང་ཧྥུར། ནོརཐ་རའིན་ཝེསྟ་ཧྥེ་ལི་ཡ། སྟུད་གར། ཧམ་བུརག་བཅས་འཇར་མ་ནིའི་ས་གནས་བོད་རིགས་ཚོགས་པ་ཁག་ལྔ་ནས་སྐུ་ཚབ་འཐུས་མི་རྣམ་པ་མཉམ་ཞུགས་གནང་སྟེ། དབུས་རྒྱུན་ལས་ཀྱི་ལོ་གསུམ་ལས་ཡུན་གྱི་མཐའ་མའི་འོས་འདེམས་སོགས་གནད་དོན་འདྲ་མིན་ཐོག་ལ་ཡང་གོ་བསྡུར་སྦྱང་བཤད་གནང་ཡོད་པ་རེད། མི་གྲངས་ལྔ་ལས་གྲུབ་པའི་འཇར་མ་ནིའི་དབུས་རྒྱུན་ལས་འཐུས་མི་རྣམས་ནི་ཚོགས་གཙོ་དང་ཚོགས་གཞོན། དངུལ་གཉེར། རིག་གཞུང་འགན་འཛིན་དང་རྩིས་པ་གཅིག་ལྕོགས་བཅས་ཡིན་པ་རེད། དོན་གཅོད་འཆི་མེད་རིག་འཛིན་ལགས་ཀྱིས་འཐུས་མི་གསར་པ་འཁོད་པ་རྣམས་ལ་འཚམས་འདྲི་གནང་བ་དང་སྦྲགས། ས་གནས་བོད་རིགས་ཚོགས་པ་ཁག་ནས་སུད་སི་དོན་ཁང་དང་མཉམ་འབྲེལ་གྱིས་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་འོག་ལ་ལས་གཞི་སྣ་མང་སྤེལ་བཞིན་པར་བསྔགས་བརྗོད་གནང་བ་དང་། ལྷག་པར་དུ་འཇར་མ་ནི་ནི་ནུབ་ཕྱོགས་རྒྱལ་ཁབ་ཁག་ལ་བོད་མི་ཇེ་མང་དུ་འགྲོ་བཞིན་པར་བརྟེན། ས་གནས་བོད་རིགས་ཚོགས་པ་ཁག་ནས་རང་རང་སོ་སོས་འགན་འཁུར་དང་ལས་དོན་གནང་ཕྱོགས་སྐོར་དོ་ཁུར་ཆེ་བཞེས་གནང་དགོས་སྐོར་གསུངས་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཉེ་སྔོན་སྤྱི་ཟླ་9པའི་ཚེས་27ནས་29བར་ཉིན་གྲངས་གསུམ་རིང་ལ། བཙན་བྱོལ་བོད་མིའི་སློབ་གྲྭའི་དགེ་རྒན་རྣམས་ལ་སློབ་ཚན་ཁྲིད་ཐབས་དང་འབྲེལ་བའི་ཐབས་ཇུས་ནང་གསར་གཏོད་དང་རྣམ་དཔྱོད་རིག་རྩལ་གོང་མཐོར་གཏོང་ཐབས་སྐོར་ལ་དྲ་ལམ་བརྒྱུད་ནས་བགྲོ་གླེང་ཚོགས་འདུ་སྐོང་ཚོགས་གནང་འདུག། ཉིན་གྲངས་གསུམ་རིང་གི་དྲ་ཐོག་བགྲོ་གླེང་ཐོག་ལ་བོད་ཀྱི་ཐེབས་རྩའི་ཤེས་ཡོན་འབྲེལ་མཐུད་པ་འཇམ་དབྱངས་རྒྱལ་མཚན་ལགས་དང་ཤེས་ཡོན་ཆེད་མཁས་པ་སྐལ་བཟང་དབང་འདུས་ལགས་རྣམ་གཉིས་ཀྱིས་ཟབ་ཁྲིད་གནང་ཡོད་པ་དང་། ཟབ་སྦྱོང་ཐོག་དགེ་རྒན་རྣམས་སྡེ་ཚན་གསུམ་དུ་ཆ་བགོས་ཀྱིས་ཤེས་ཡོན་གྱི་དགོས་དམིགས་སྐོར་དང་སློབ་ཚན་ཁྲིད་ཐབས་དང་འབྲེལ་བའི་ཐབས་ཇུས་ནང་གསར་གཏོད་དང་རྣམ་དཔྱོད་རིག་རྩལ་གོང་མཐོར་གཏོང་ཐབས་སྐོར་ལ་བགྲོ་གླེང་དང་གོ་བསྡུར་དང་ནང་བཞིན་དྲི་བ་དྲིས་ལན་བཅས་གནང་འདུག། ཐེངས་འདི་ཡི་དྲ་ཐོག་བགྲོ་གླེང་ཐོག་ལ་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་10ནས་ཁྱོན་བསྡོམས་དགེ་རྒན་གྲངས་68མཉམ་ཞུགས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།